ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་welcome back to Yaya TV vlog. ད་དེ་རིང་གནམ་གཤིས་ད་ཨེ་འདྲ་ཡག་པོ་འདུག་ར། གནམ་གཤིས་ག་རེ་ཞིག་ལབ་པས། གནམ་གཤིས་ཉི་མ་མི་འདུག་ད། ཉི་མ་མི་འདུག་ར། ཡིན་ན་གནམ་གཤིས་དེ་རིང་ཉིན་གུང་བར་དུ་82འདྲ་བོ་སྟོན་གྱི་འདུག་ར། གནམ་གཤིས་སྨུག་པ་རེད་ཤག་ལྟོས་དང་། རེད། པུ་ར་སྨུག་པ་རེད་ད། སྨུག་པ་རེད་ཤག་ར། ཡིན་ན་གནམ་གཤིས་ཡག་པོ་འདུག་གནམ་གཤིས་འདི་བྱ་དེ་ཧིའུ་མིཌ་འདྲ་བྱེད་པ་ཚ་བོ་རེད་རུ། ང་ཚོ་ཆུ་ཚོད་དང་། ཆུ་ཚོད་ཨེ་འདྲ་ཆགས་ཤག་ཨེ་འདྲ་རིང་པོ་ཆགས་ཤག་ད་འདི་སྐོར་རེད་ཤག་མ་སྐོར་ན་ཡང་འདི་འཕྲོ་བརླག་འགྲོ་དེ་གང་སེའུ་ཆགས་དེ་དང་དེ། དེ་སེའུ་ཆགས་དེ་དང་། སྐོར་ཡ་རེད་ཤག་ད་དེ་ཉིན་རྗེས་གུ་ལབ་དེ་ཚོ་ད་བེ་སི་རེད་ཤག་ད་ཁོ་རང་ཚོ་སྐྱེ་གི་དུས་ཚོད་ལ་སྐྱེ་འོང་། ད་འདི་གུ་ལབ་དང་འདི་གུ་ལབ་དེ་དཔེ་ཡག་པོ་སྐྱེ་གི་རེད་ཤག་གཅིག་དེ་ཡོད་རེད་ང་ལ། གཅིག་དེ་ཡོད་རེད། ཉིན་རྗེས་དེ་ཚོ་ལ་ཞེ་དྲག་བརྟག་དཔྱད་བྱེད་ཀྱི་མི་འདུག་ང་ཚོ་ཁ་སང་དགུན་ཁ་ལེ་རོས་ཁོ་དེ་ཡལ་ག་ཚང་མ་གཏུབ་བཞག་ཡིན་པ། ད་དེ་གཏུབ་བཞག་རེད། ད་དེ་སྐྱེ་འོང་ད། དེ་དཀར་པོ་གཅིག་དང་པིང་ཀི་གཉིས་ཡོད་བསམས། དེ་པིང་ཀི་ཡིན་བསམས། ད་དེ་ཁ་སང་ཨ་ཅག་གིས་མེ་ཏོག་ཁྱེར་ལ་ཟེར་ཚང་མ་གང་ཞིག་འཕྲོ་བརླག་འགྲོ་ཤི་འགྲོ་གི་འདུག་གང་ཞིག་ཨེ་འདྲ་བོ་རེད། ཨ་ནི་ད་དེ་རིང་ག་ཅིག་པྲོ་གྲམ་ག་རེ་ལབ་ན། ཨ་ནི་པྲོ་གྲམ་ཁ་ས་ལས་དེ་གས་མེད་ར། ཡིན་ནའི་ད་ད་ལྟ་ང་གསང་སྤྱོད་ཁྲུས་ཁང་ཚོ་པོ་ར་བཀྲུས་ཡིན་ར། ངས་ཁྱོད་ཚོ་ཅིག་སྟོན་གོ། བཀྲུས་ར། ང་ཚོ་སྔོན་མ་ཡོད་ཨ། ཀི་རིམ། ཀི་རིམ་དེ་ཚོ་བྱུག་ཡ་བྱུག་མ་བྱུག་ཕ་བྱུག་ཚུ་བྱུག་ཡོན་ཆབ་དེ་ཚང་མ་ཕུལ་ཚར་ཡིན་ཏེ། ཡོན་ཆབ་ཚང་མ་ཕུལ་ཤི་ཧོ་གི་ཡ་ཧེ། མཆོད་མེ་དེ་ཚོ་སྤར། ཇ་ཕུད་དང་འཕྲིན་བཅོལ་ཚང་མ་བཏང་ཚར་ཡིན་ར། ཨ་ནི་ད་དེ་ཚོ་ད་ལྟ་ཝེ་ཀིའུམ་གཅིག་པོ་བཏང་རྒྱུ་ཡིན་པ། ད་ད་རིང་ཞོགས་ཀས་ག་རེ་བྱས་ལབ་ན། གདོང་པ་ལ་བྱུག་ཡ་སྔོན་མ་ཀི་རིམ་དེ་ཚོ་དཔེ་མང་པོ་ཡོད་ར་ཡ། ཀི་རིམ་མང་པོ་དཔེ་ཡོད་ར། ཨ་ནི་འོ་འདི་ཚོ་ཀི་རིམ་འདི་ཚོ། ཉི་མ་ཉི་མ་ད་ཤབ་ད་ད་གི་རེད་ལ་ནི་ཀི་རིམ་འདྲ་མར་བྱུག་ཚོ་ཚང་མ་དེ་ནང་ལ་ད་བཞག་བཞག་ར་ས་རྒྱན། ད་འོ་ཅིག་གི་ཐང་དེ་གང་ང་ཚོ་ང་ཀི་རིམ་བཞག་ས་གི་ཤེལ་ཕུ་ཡ་དེ་ཚོ་ཚང་མ་གཡུག་ཡིན་པ། ལྕགས་ཤོག་གང་གཡུག་ཡིན། ང་རང་ད་ལྟ་བྱུག་དེ་ཡོད་དེ་གཅིག་པོ་བཞག་ཡིན་ར། གཞན་པ་མང་ཆེ་པོ་ར་གཡུག་ཡིན་པ། གཡུག་ཨ་ནི་གསང་སྤྱོད་ཁྲུས་ཁང་བཱཐ་ཊབ་དང་ཨ་ནི་བཱཐ་ཊབ་བྱས་ཨ་ནི་པོཊ་དེ་བྱས་བེ་སིན་བྱས་ཚང་མ་བཀྲུས་ཚར་ཡིན་ར། ད་ཝེ་ཀིའུམ་བཏང་གཅིག་པོ་ཡིན། ཁ་ཅིག་ནི་ཝེ་ཀིའུམ་ད་ལྟ་བཏང་མེད་པ། ཁ་ཅིག་མི་ད་ལྟ་ཏོག་ཙམ་སྔ་པོ་རེད་དོ། མི་དེ་ཚོ་ཉལ་བསྡད་ན་ཡང་སྐད་རྒྱག་སྐད་ཚ་པོ་དོ། ཨ་ནི་འོ་འདི་བྱས་ནས་ད་ད་ལྟ་འདི་བེཌ་རུམ་འདི་བློ་བཟང་མོ་ཁོ་རང་བཟོ་གི་རེད་ར། གཙང་མ་བཟོས། གཙང་མ་བཟོས། དབ་ད་བཏང་ཚོ་པུ་ར་བྱས་ར། ཉལ་ས་བཟོས་དེ་ང་བཟོས་ཡིན། ཁ་ཅིག་ན་འདི་འདི་ཚོ་དོ། ཉལ་ས་འདི་ཚོ་བློ་བཟང་ཁོ་རང་ཉལ་གི་ར། ཁོ་རང་གི་དབ་ད་བཏང་གཙང་མ་བཟོ་པུ་ར་བྱས་ན་ཨ་ནི་རེད། འགྲིག་ཡ་ང་འགྲིག་ཡ་ཡིན་ར། བེཌ་ཤིཊ་འདི་ཚོ་ཚང་མ་གཙང་མ་འགྲོ་རེད། ཁ་སང་རེ་བརྗེ་པོ་རྒྱག་ཚར་རེད། last week། འོ་འདྲ་རེད། ད་ང་དེ་རིང་ད་ལྟ་ནང་དུ་པར་གཙང་མ་བཟོས། ཚང་མ་བྱས་ཚར་བ་དང་བྲེག་ཕ་སི་ཊི་ཚོ་ཟ་བྱས། ཨ་ནི་ང་དེ་སེན་མོ་དེ་བཟོ་ག་འགྲོ་ཡིན། ངས་ག་ཅེ་སེན་མོ་དེ་ཚོ་ཚང་མ་མར་རིང་པོ་བ་ནས་ཆག་ཨ་ནི་གང་དེ་ཕིལ་ཨབ་བྱེད་དགོས་འདུག་ཨ། དཔེ་རིང་པོ་ཆགས་ཤག་ཨ་ནི་ལས་ཀ་བྱེད་ས་ལ་སྤུ་གུ་ལ་དཔེ་དཀའ་ལས་འདུག་ར། དེ་གཏུབ་ཡ་དེ་གཏུབ་ང་ཚོ་འདི་ངས་ག་ཅེ་དེ་སོ་སོ་ནམ་རྒྱུན་ནས་ང་ཚོ་གི་རེ་གུ་ལར་སེན་གཏུབ་བྱེད་དེ་ཡོང་གི་མ་རེད། ག་ཅེ་དེ་སེན་མོ་དེ་ངས་གི་ཇེལ། དེ་པའུ་ཌར་དེ་བྱུག་ར། ཨ་ནི་འོ་དེ་བཞིན་དེ་ཁོ་རང་ཚོ་གཏུབ་ཡ་ཁག་ཁག་ཤོར། འོ་དེ་མ་གཏུབ་ན་དེ་ཡོང་གི་མ་རེད། འདི་དཔེ་རིང་པོ་ཆགས་འདུག་གཏུབ་ཡ་ཡིན། ངས་མདང་དགོང་ང་ལ་སེན་མོ་བཟོ་མཁན་བྱོས་ར། འོ་དེ་བང་ག་ལི་སྐྱེ་དམན་བྱོས་རེད། མོ་ལ་ཕོན་བཏང་ཡིན་པ། ཨ་ནི་མོ་གི་ཆུ་ཚོད་10་དང་ཕྱེད་ཀ་ནས་བྱས་ནས་ཨ་ནི་ཉིན་གུང་རྒྱབ་མ་ཁྱོད་རང་ག་དུས་ཡོང་ན་ཤོག་ང་ཡོད་ལབ་སོང་། ཨ་ནི་མ་ལེན་མཁན་ཕོན་ཅིག་བཏང་ཡོང་གི་ཡོད་ལབ་ལབ་སོང་ཡ། ཨ་ནི་མོ་མི་གཞན་པ་ལེན་གི་མ་ར། གཞན་པ་མི་གཞན་པ་ལེན་ན་ཡང་སྒུག་བསྡད་དགོས་ར། འོ་འདྲ་པོ་རེད། ད་ད་ལྟ་གཙང་མ་བཟོས། ཚང་མ་བཟོས་ཚར་ཡིན། ཕྱི་ཟླ་བརྒྱད་པར་བྱས་ཚར་ཡིན་ར། ཝེ་ཀིའུམ་བཏང་གཅིག་པོ་ལྷག་ཡོད། ཝེ་ཀིའུམ་དེ་ད་ལྟ་ཇེན་བཏང་ཡིན། ད་ལྟ་མི་སྔ་པོ་ར་མི་ཉལ་བསྡད་ར། ཨ་ནི་འོ་འདྲ་པོ་ཅིག་རེད། ཨ་ནི་ད་འདི་རུམ་འདི་ད་ལྕགས་ཐར་འདི་ཕལ་ཆེར་ང་བརྗེ་པོ་རྒྱག་དགོས་ས་མེད། ག་ཅི་ལབ་ན་དེ་མི་ཉལ་མཁན་ཡོད་མ་ར། ཨ་ནི་མི་ཉལ་མཁན་ཡོད་མ་རེད། འདི་ཁོང་གཙང་མ་འདྲ་པོ་ཅིག་ཡོད་རེད། ཁ་སང་ང་རང་ཇེ་ཀེཊ་དེ་ཚོ་ཚང་མ་བསྒྲིགས་ཡིན་པ། ཁ་ཅན་ཇེ་ཀེཊ་དེ་ཚོ་དེ་ལ་མི་འདོད། འདི། ལྕགས་འདི་འདི་ཇེ་ཀེཊ་རྐྱང་ཡ་མང་དྲགས་ནས་མི་འདོད། ཇེ་ཀེཊ་ད་མང་ཆེ་ཕྱེད་ཀ་དེ་པུ་ར་ངས་བཏོན་ཚར་ད་ཡོད་མ་རེད། ད་དུང་འདི་ད་དུང་ང་རང་གོན་ཡ་དེ་ཚོ་ར། འདི་མི་འདོད། ཕར་འགྲོ་གི་ར་ཡ། འདི་ལྕགས་འདི་མར་དིམ་ནས་མི་འདོད། ཇེ་ཀེཊ་ཚང་མ་ཨེ་འདྲ་ཞིག་ཚུར་སླེབས་འདུག་ད་དངོས་གནས་བྱས་ན་འདི་ང་འདི་ནས་མར་ལ་འདི་ཕ་གི་ལ་ཧི་ཊར་འདི་མེད་ན་མི་འདོད། ང་ཨེ་འདྲ་བྱས་ནས་བཞག་ཡ་རྩིས་རྒྱག་ཡིན་པ། འདི་དངོས་གནས་བྱས་ན་འདི་མི་འདོད། ཌབ་བལ་འདུག་བ། འོ་འདི་བྱས་ན་ཌབ་བལ་མེད་རྒྱུ་དེ་རུ་འདུག་བ། ཁ་ཤས། རྐང་གཅིག་ ཨེ་འདྲའི་ཧེང་པུ་ར་ཨེ་འདྲའི་ཧེང་ཅིག་བྱས་ད་འོ་དེ་ཅིག་ཉོས་བྱས་བྱས་ད་འདི་པུ་ར་མ་དིམ་འགྲོ་འདུག་འདི་མེད་པ་བྱས་འདི་གཅིག་པོ་ཡོད་ཅེས་ཡོང་གི་ད་ཁ་ཤས་ཨེ་འདྲའི་རིང་པོ་བྱས་ཨ་ནི་བ་ལ་ཅ་ལག་བཞག་ས་འདྲ་ཇུ་ཏ་བཞག་ས་འདྲ་ཡོང་གི་ད་འོ་འདྲ་ཅིག་བལྟ་དགོས་ཟེར་བྱས་ནས་ག་ཅི་ལབ་ན་འདི་ལྕགས་འདི་ནང་ལོགས་སྟོང་པ་རེད་ད་ལྕགས་དཔེ་ཡང་པོ་རེད་ད་འདི་པུ་ར་མ་དིམ་འགྲོ་འདུག་ཆག་འགྲོ་ཟེར་ཉི་མ་ཅིག་ཨ་འདྲ་རེད་ད། དེ་གཙང་མ་འདྲ་བོ་ཅིག་གཙང་མ་འདྲ་བོ་ཅིག་རེད་ཚང་མ། གཙང་མ་འདྲ་བོ་ཅིག་རེད་ཨ་ནི། ཇ་ནི་བཟོས་ཚར་ཡིན་ཨ་ནི། སབ་ཇི་འདྲ་ཚ་རུ་སོ་དེ་ཚོ་ཅང་ཉོ་གི་མེད་ར་ཚང་མ་ཁ་སང་ཉོས་ཚར་ཡིན་ད་ལྟ་ཉོ་གི་མང་པོ་ཉོས་བྱས་ན་གཟུགས་པོ་མ་འཕྲོ་བརླག་འགྲོ་གི་བཟོས་མ་ཤེས་ན། ཨ་ནི་འོ་འདྲ་རེད་ད་དེ་རིང་ཨ་ནི་ཁ་སི་འདྲ་བོ་དེ་འདྲ་ད་གས་དགོས་ཤིག་ཨ་ནི་ཁ་སི་འདྲ་ད་གས་དགོས་ཤིག་མེད་ར། ཨ་ནི་ཁ་སི་དེ་ཕྱི་ཟླ་བརྒྱད་གཙང་མ་བཟོས་དང་ཚང་མ་བཟོས་བེ་ཀིའུམ་གཅིག་པོ་ཅིག་བཏང་ཨ་ནི་ང་ཚར་སོང་ར། ཨ་ནི་ད་ལྟ་བལྟས་ཟིན་གད་སྙིགས་དེ་ཚོ་པུ་ར་བཀང་བཞག་ཡོད་དེ་གད་སྙིགས་པུ་ར་ཁྱེར་མ་གཡུག་ག་འགྲོ་ཡིན་ར་གཙང་མ་བཟོས་ཡིན། ཁ་ལག་ག་ཚོད་གཡུག་མེད་ད་ལྟ་ངེད་ཀྱི་རི་སའི་ཀི་ལིང་དེ་ཚོ་ཚང་མ་ངེད་ཀྱི་བཏོན་ཡིན་པ་བཱ་ཐུ་རུམ་ནང་ནས་གཡུག་པའི་དེ་ཚོ་ཚང་མ་བཏོན་ཡིན་པ་འོ་དེ་དེ་ཚོ་པུ་ར་གཡུག་ཨ་ནི་གཙང་མ་བཟོས། ཨ་ནི་གཟུགས་པོ་ཅིག་བཀྲུས་ཡིན་ར། གཟུགས་པོ་ཅིག་བཀྲུས་མགོ་དང་གཟུགས་པོ་ཅིག་བཀྲུས་ཨ་ནི་དེ་སེན་མོ་དེ་བཟོ་བ་འགྲོ་དེ་རིང་ང་རྐང་པ་ཡང་བཟོས་ཡིན་པ་རྐང་པ་དེ་ངེད་ག་ཅིག་དེ་རྐང་པ་མཐེ་བོ་བརྗོད་ར། འདི་མཐེ་བོ་འདི་ག་ཅིག་སེན་མོ་འདི་མི་འདོད། དངོས་གནས་ཁོ་རང་དངོས་གནས་ཀྱི་སེན་མོ་དངོས་གནས་བརྗོད་ར་འོ་འདི་གོ་བཞག་མི་འདོད་ཨ་ནི་སེན་བ་ལ་སེན་མོ་གསར་པ་སྐྱེས་ཤག་ད་ཁ་ཚོན་དེ་ནེལ་པོ་ལིཤ་བྱུགས་ནས་བཞག་ར་སེན་མོ་གོ་ཤག་སེན་མོ་གོ་ར་ནེལ་པོ་ལིཤ་ཟེར་པོ་མཉམ་དུ་གོ་བཞག་ར། ད་འདི་ག་ལ་ཁོ་ཚོ་གི་པའུ་ཌར་འདྲ་པོ་ཅིག་བྱུག་གི་རེད་པའུ་ཌར་འདྲ་པོ་ཅིག་བྱུགས་ནས་སེན་མོ་འདྲ་པོ་བཟོས་ཡོད་ཅིག་བྱོས་དེ་གས་འདྲ་པོ་ཅིག་བཟོས་ཨ་ནི་ང་འདི་ཚོ་ཚང་མ་ཀ་ལར་ཅེན་ཇི་བྱས་པ་དེ་ཟླ་བ་གཅིག་ལྷག་ཙམ་འགྲོ་སོང་ར། ཟླ་བ་གཅིག་ལས་མང་འགྲོ་རེད་དེ། རྐང་པ་དེ་ཚོ་གཅིག་བཀྲུས་ར་ཨ་ནི་རྐང་པ་ཁ་ཚིག་མ་ཐང་པ་གཅིག་ངོ་གི་བཀྲུས་སོང་ཡ། ཟླ་བ་གཅིག་ལྷག་ཙམ་བཀྲུས་ར་མེད། ཨེ་འདྲ་ཡག་པོ་ད་ལྟ་དེ་ད་རྐང་པ་དེ་མི་ཁ་ཤས་རྐང་པ་དེ་རོག་རོག་ཡོང་གི་ད་དེ་ཡོད་མ་རེད་དེ་ད་ལྟ་ཟླ་བ་གཅིག་ལྷག་ཙམ་འགྲོ་ཚར་ད་ད་ལྟ་དཔེ་ཡག་པོ་བསྡད་ཤག་དེ་རོག་རོག་ཅེས་ཆགས་མི་འདུག་ཁ་ཚ་མོ་གི་ངའི་སྨད་དེ་བྱུག་ལ་ཡིན་པ་བྱུག་ནས་ཤ་མོ་དཔེ་ཡག་པོ་ཕོར་ད་ལྟ་བར་དེ་རོག་རོག་ཅེས་མི་འདུག་ཉི་མ་ཁ་ཚིག་མ་དེ་བ་ད་ང་དེ་ཚང་མ་ཏག་ཏག་འདུག་ཞེས་ད་དེ་ད་ད་ཨེ་འདྲ་ཡག་པོ་ད་ལྟ་དེ་བཤད་བ། ང་དེ་ནས་པེ་ཌི་ཀིའུར་ཅིག་བྱེད་མེ་ནི་ཀིའུར་ཅིག་བྱེད་སེན་མོ་དེ་ཀ་ལར་དེ་ཅེན་ཇི་ཅིག་བྱེད་ཨ་ནི་རྩེ་མོ་དེ་གཏུབ། ཨ་ནི་དེ་ནས་ཨ་ནི་ག་པར་འགྲོ་འདུག་ལྟ་གིན་ར། ང་གཅིག་བྱས་ན་སོ་ཧོ་དེ་ནས་མ་ལ་གཅིག་འགྲོ་འོ་བསམ་ཟེར་ར་ད་ད་ག་སེ་པའི་ས་མར་ཁ་ཤས། ཤོ་པིང་ད་ང་རང་ས་མར་ལ་གོན་ཡ་ཡོད། འོ་དེ་འདྲ་ཁ་ཤས་ཤིག་ཉོ་བ་འགྲོ་འོ་བསམ་ཟེར་འོ་ག་འདྲས་འདུག་སོ་ཧོ་དེ་ལ་ཚོང་ཁང་ཅོའི་སི་མང་པོ་འདུག་ཁ་རེ་གི། ཨ་རེ་ཛི་ཡ་དང་དེ་ནས་མ་ལ་ཏོག་ཙམ་འགྲོ་འོ་བསམ་སོང་ཡུ་ནི་ཀི་ལོ་དང་ཡུ་ནི་ཀི་ལོ་ད་ཁ་སང་ལྟ་ཡི་དེ་ཞེ་དྲག་ཧ་ལས་དགའ་མ་སོང་། ཡུ་ནི་ཀི་ལོ་ནས་ངས་དེ་གོས་ཐུང་ཨེ་འདྲ་ཊྲའུ་ཟར་དེ་ཡོད་ཨ་སུ་ཝེཊ་པེན་ཊི་འོ་འདི་འདྲ་གཉིས་ཉོས་སོང་ངས་ཁ་སང་ཨན་བོག་སིང་བྱེད་དོ་འོ་འདི་རེད། འོ་ནས་མེད་གཞན་པ་ཁྱེད་ཧ་སི་ལ་ཁ་ཧ་ལས་དེ་མཐོང་མ་སོང་། ང་རང་དགའ་ཡ་དེ་འདི་མི་འདུག་ད་མི་འདི་ཚོ་ཁོ་རང་ཚོ་ཡང་དགའ་ཡ་ཁ་ཁ་འགྲོ་བཞིན་གྱི་རེད་ད། ཨོ་འདྲ་བ་རེད་ཨ་ནི། ཡ་ཨ་ནི་སྟོན་གྱི་འདུག་ཅིག་གོ་ཨ་ནི་ད་ད་ལྟ་ད་ཁྱེད་ཁ་སི་ཁྱེད་ལ་ཡ་མི་འདུག་དེ་ད་ལྟ་ཇ་ཅིག་གཏོང་། ད་ཡི་ཆོ་ཇ་བླུག་རྒྱུ་དེ། ཇ་དེ་གཏོང་ཡང་ཡང་མ་ཕྱི་ད་འགྲོ་རྒྱབ་ཡང་དེ་མ་ཅ་ལག་དེ་ཚོ་ག་རེ་ག་རེ་བྱེད་དགོས་འདུག་གོས་དེ་ཚོ་བཞག་མོ་གོས་དེ་ཚོ་པུ་ར་གཡུག་ཨ་འདྲ་བྱེད་འོ་བསམ་ས་ཁོ་ཅ་ལག་ཚང་མ་བསགས་ནས་བསགས་ནས་བཞག་བཞག་ར་ཨ་ནི་བེད་སྤྱོད་ཅི་ཡང་མ་བཏང་ཨ་འདྲ་རང་བཞག་ས་ཆ་པ་ནས་བཀག་འོ་ཅེ་ང་བཱ་ཐུ་རུམ་ནང་ལ་ཀི་རིམ་ཚ་ར་ཚོ་རེ་ཉི་མ་གི་བྱུག་གོ་ཚོ་པུ་ར་འདུག་ར་པུ་ར་གཡུག་ཡིན་པ་ཁ་ཅིག་ང་བྱུག་གོ་མ་ར་ད་ད་ང་ཨ་ནི་སི་ཀི་རིམ་མ་དེ་བྱུག་གོ་མ་ར་ཨ་ནི་འོ་འདི་བྱས་ནས། པུ་ར་གཡུག་ཡིན་པ་སྟོང་པ་བཟོས་ཤེལ་ཚང་མ་སྟོང་པ་བཟོས་ང་རང་གོས་དེ་ཚོ་ཚང་མ་བསྒྲིགས་ཡིན་པ་ཨ་ནི་ཏོག་ཙམ་ལྷོད་ལྷོད་འདྲ་པོ་ཆགས་སོང་། ཨ་ནི་འོ་འདྲ་པོ་རེད་ཨ་ནི་གཙང་མ་བཟོས་ཨ་ནི། ད་ད་ལྟ་བལྟས་བྱས་ནས་ཆུ་ཚོད་ག་ཚོད་རེད་ད། ཊའིམ་ད་ལྟ་ཆུ་ཚོད་8་དང་ཁོ་མོ་90་41་རེད་ད། ཆུ་ཚོད་9་དང་ཕྱེད་ཀ་ཙམ་དེ་བར་9་པ་9་དང་ཕྱེད་ཀ་ཙམ་དེ་བར་ཨ་ནི་ང་ཝེ་ཀིའུམ་ཅིག་བཏང་ཡིན་དེ་ཕྱི་པར་མི་ལངས་གི་ཡོད་ཀྱི་རེད། གཞན་པ་ད་ལྟ་བར་དེ་ད་ལྟ་ཡོན་ཏན་སྔ་པོ་རེད་ད་མི་ཁ་ཤས་ཉལ་བསྡད་ཀྱི་འདུག་འོ་འདི་བྱས་ནས་ཨ་ནི་ཨ་འགྲོ་རེད་ཡ་ཡ་ཨ་ནི་ཚང་མ་ལོ། ཨ་ནི་མུ་མཐུད་ནས་ཟེར་རོགས་བྱེད། ཨ་ནི་ངས་ཀོན་ཊི་ནིའུ་བྱེད་དགོས། Okay and bye. Hello. ད་ང་ཚོ་ང་ནང་གཙང་མ་བཟོས་དང་མང་ཆེ་ཚང་མ་བཟོས་ཚར་ཡིན་པ། ཨ་ནི་ནང་གཙང་མ་བཟོས་ཏེ་བློ་བཟང་བྷྲེག་ཕ་སི་བཟོས་སོང་། བྷྲེག་ཕ་སི་ག་རེ་བཟོས་སྟོན་དགོས་བསམ་སོང་། ཨ་ནི་དེ་པ་ར་ཐ་ང་ཚོ་བག་ལེབ་ཡོད་རྒྱ་གར་བག་ལེབ། བག་ལེབ་བྱས། ཨ་ནི་ཅ་ན་ཡོད་ཅ་ན་བྱས་ཨ་ནི་དེ་ཨ་ལུ། ཨ་ལུ་དེ་ནེ་པ་ལི་སི་ཊའིལ་གྱི་ཨ་ལུ་ཡ་ཁུ་བ་ཡོད་རྒྱུ། ཨ་ལུ་བྱས། ཨ་ནི་དེ་ ཁ་སང་ངེད་ཀྱི་སའོ་ཨར་ཀི་རིམ་ག་ཅེ་དྷ་ནི་ཡ་ག་ཅེ་སི་པན་བཟོས་ཡིན་པ། སའོ་ཨར་ཀི་རིམ་ག་ཅེ། འོ་འདི་བྱས། ཨ་ནི་འདི་ཅ་ན་ཁ་སང་ལྷག་མ་དེ་ཁོ་ཧྥ་རའི་བཏང་ཤག་ཨ་ནི་བག་ལེབ། ད་འདི་ཁ་ལག་ཟ་ཡིན། བྷི་རེག་ཕ་སི་ཟ། ཨ་ནི་བྷི་རེག་ཕ་སི་ཟ་ཚར་ན་ཨ་ནི་ནང་དུ་བཟོ་བེ་ཀིའུམ་ཅིག་བཏང་ཡིན་པ། ད་ཅི་བེ་ཀིའུམ་བཱཐ་རུམ་གཅིག་པོ་ཅིག་བཏང་ཡིན་པ། ང་དང་ང་ད་དེ་ནས་དེ་མགོ་ལ་པྲ་སྣུམ་བྱུག་བཞག་ཨ་ནི་གདོང་པ་དེ་ཚོ་ཚང་མ་སྣུམ་ཨི་ནི་སི་ཕི་རི་ག་ཅེ་ཀི་རིམ་ཅིག་ཡོད་རེད། དེ་བྱས་ཁ་ལོག་རེད། མ་སཱཇ་བྱས་ག་ཅེ། ཚང་མ་གི་གདོང་པ་ལ་སྣུམ་བྱུག་ནས་བཞག་བཞག་ཡོད། ཨ་ནི་ཚང་མ་གཙང་མ་བཟོ་ཚར་ན་ཨ་ནི་ང་གཟུགས་པོ་འཁྲུད་ཡིན་པ། གཟུགས་པོ་འཁྲུད། ཨ་ནི་ང་འདི་ཇེག་སན་ལ་སྲིན་འབུ་བཟོ་ག་འགྲོ་ཡིན། ཨ་ནི་འོ་འདི་རེད། ད་ང་ཚོ་ཁ་ལག་ཟ་ར། ཨ་ནི་སྟོན་སྟོན་བྱེད་དགོས་ར། འདི་བྱས་ནས་ང་ཚོ་ག་རེ་བྱེད་ཀྱི་འདུག་ར། ཨོ་ཁེ། ཨ་ནི་ངས་ད་ལྟ་ཁ་ལག་འདི་ཚོ་དེ་ཁྱུག་ཙམ་སྟོན་ཡིན་པ་དེ་དོ། ང་ཚོ་ཁ་ལག་བྷི་རེག་ཕ་སི་ཟ་ཡིན། ཨ་ནི་སི་ཊེ་ཊུན་བྱེད་རོགས་བྱེད། ངེད་ཀྱི་ད་གདོང་པ་ལ་སྣུམ་དེ་ཀི་རིམ་བྱུག་ར་མིག་ལ་འཛུལ་ཚར། ཨོ་ཁེ། ཨ་ནི་སྟོན་སྟོན་བྱེད་དགོས། བའི་བའི། ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ང་བྷི་རེག་ཕ་སི་འདི་ཟ། ཨ་ནི་ནང་པུ་ར་གཙང་མ་བྱས། བེ་ཀིའུམ་བཏང་། ང་རང་གཟུགས་པོ་འཁྲུད། ཚང་མ་ཚར་སོང་ར། ད་ང་ཇེག་སན་ལ་འགྲོ་ཡིན། འདི་ད་གིན་ལ་ཟ་ང་སྲིན་འབུ་འདི་བཟོ་ག་འགྲོ་ཡིན། གྲ་སྒྲིག་བྱས་ཚར་ཡིན། ད་དེ་རིང་ངས་ཊི་ཤར་བྱས། ལེ་གིང་བྱས། ཨ་ནི་དེ་བར་བྷ་རི་ག་བྱས། ཀོ་ཊ་པ་དེ་ཅིག་གོན་ཡོད་པ། ཡང་མ་ཀོ་མ་གོན་ནས་འགྲོ་ན་ཡང་། ཀོ་མ་གོན་ནས་འགྲོ་ན་ཡང་ཧ་གོ་ཡོད། གནམ་གཤིས་གོ་ཁྲི་ཀ་ན་ནི་ཡིན་ན། ཀོ་ཅིག་གོན་ནས་འགྲོ་དགོས་འདུག་ཨ་ནི་གནམ་གཤིས་དེ་ཡག་ཏུ་ཧ་གོ་འདུག་དེ་རླུང་པ་ཏོག་ཙམ་རྒྱག་གི་འདུག་རླུང་པ་ཏོག་ཙམ་རྒྱག་གི་འདུག་ཨ་ནི་ཕྱི་ལོགས་གནམ་གཤིས་ཨེ་འདྲ་རེད་ཤག་གནམ་གཤིས་ཨེ་འདྲ་རེད་ཤག་ཅ་ཕེ་ཕེ་རེད་ཤག་པ་ར། གནམ་གཤིས་ཨེ་འདྲ་ཞིག་རེད་ཤག་དེ། ཨ་ནི་ད་ང་དང་པོ་ཇེག་སན་ཧའིཊ་ལ་འགྲོ། ཨ་ནི་ཇེག་སན་ཧའིཊ་ནས་སྲིན་མོ་བཟོས་ཚར་བ་དང་། ཨ་ནི་ང་ཚོ་ཨ་སུ་ཁོང་ཚོ་སླེབས་ཡོད་ལ་སང་། ཨ་སུ་ཁོང་ཚོར་ཕོན་བཏང་ལ་ཟེར། ཁོང་ཚོ་ཀུན་སི་མོལ་ལ་འགྲོ་ཡིན་ཟེར། ཨ་ནི་ཀུན་སི་མོལ་འགྲོ་གི་ཟེར་འགྲོ་ལ་ཡིན་པ། གནམ་གཤིས་ཡག་པོ་དང་ཕྱི་ལོགས་ཡར་མར་ཏོག་ཙམ་ནང་ལ་འཛུལ་དེ་ན་ག་བྱས་མི་འདུག་གནམ་གཤིས་ཡག་པོ་ཡིན་ན་ཕྱི་ལོགས་ལ་ཏོག་ཙམ་ཡར་མར་འགྲོ་དེ་ན། འོ་དེ་བྱས་ནས་ད་ང་ཚོ་ག་རེ་འགྲོ་གི་འདུག་ཁ་ཤས་སྟོན་སྟོན་བྱེད་དགོས་ར། ཁྱོད་དེ་གམ་དེ་ཕ་གི་ཡར་ཁྱེར། འོ་འདྲ་རེད། ཨ་ནི་ད་ཨ་ནི་ངེད་ཀྱི་དུག་ལོག་ག་འདྲ་གྱོན་ཡོད་ན་ཁྱོད་ཚོ་སྟོན་དགོས་ར། དེ་འདྲ་གྱོན་ཏེ། ལེ་གིང་བྱས། ལེ་གིང་ནི་ཡིན་པ་ར། ཨ་ནི་དེ་ཊི་ཤར་ཨེ་སེན་ཤལ་ག་ཅིག་གི་ཊི་ཤར་གྱོན་ཡིན། ཨ་ནི་འདི་ག་ལ་བར་བྷ་རི་གི་ཇེ་ཀེ་ཊི་འདི་གྱོན་ཡིན་པ། ཨ་ནི་འདི་རེད། ད་ངའི་ག་ཅིག་ཨོ་ཊི་ཊི་རེད། ཁ་ར་ཅིག་ལ་ཡིན་ད། འོ་འདི་རེད། འདི་ཀོ་ཊི་དེ་ཡང་ཀྲབ་ཀྲབ་རེད། འདི་ཀོ་ཊི་དེ་ཉི་མ་ངས་ཨན་བོག་སིང་བྱས་པ་ཁྱོད་ཚོ་ཧ་གོ་ཡོད་ཀྱི་རེད་ད། ཨ་ནི་འདི་ཀྲབ་ཀྲབ་ཅིག་གྱོན་ནས་འགྲོ་ཡིན་པ། ཡང་ཧ་གོ་ཡ། མཚམས་མཚམས་ཡང་གནམ་གཤིས་དེ་འགྱུར་བ་ཆགས་ཀྱི་ཡོད། ཡང་རླུང་བུ་རྒྱབ་ཨེ་འདྲ་བྱེད་ན། ཨ་ནི་འོ་འདི་རེད། ཨ་ནི་འགྲོ་གི་འགྲོ་གི་སྟོན་གི་སྟོན་གི་བྱེད་དགོས་ར། བློ་བཟང་ངེད་གཉིས་གོམ་པ་རྒྱག་འགྲོ་ཡིན་ན་ག་རེ་ལ་ཁ་ཤས་སྐད་ཆ། བློ་བཟང་། ཇེག་སན་ལ་འགྲོ། གོམ་པ་རྒྱག་འགྲོ་ཡིན་པས། ཚ་བ་པེ་དོ། ཨུ་བར་ཞོན་འགྲོ་ལོ། ཨུ་བར་ཞོན། ཇེག་སན་ཧའིཊ་མིན་ཛའི་ག་ཨ་ནི་ཨེ་འགྲོ་ཅི་རེད། ད་ངས་ཁྱོད་ཚོ་ངའི་ནང་གཙང་མ་བཟོ་ས་ཞིག་སྟོན་དགོས་ལོ། ད་ད་ལྟ་རང་འདིར་མ་ཅིག་དང་ཁྱོད་ཚོ་ངའི་ནང་དུ་མཐོང་མཐོང་མ་འགྲོ་ཅི་ར་རྟག་པར་ཤེས། ད་དེ་ཨེ་འདྲའི་འགྲོ་ཅི་འགྲོ་ར། ལི་ཝིང་རུམ་ར། ད་ཧ་གོ་བ་སྟོན་མོ་བ་བྱེད། གཙང་མ་ཅིག་བཟོས་ར། ཨ་ནི་ང་བེག་འདི་ཁྱེར་འགྲོ་ཡིན། འདི་བེག་ཆུང་ཆུང་འདུག་ཡ། འདི་ཁྱེར་འགྲོ་ཡིན་ར། ཨ་ནི་འདིར་མ་འགྲོ་ར། ཨ་ནི་དེ་རིང་ངེད་ཀྱི་བཱཐ་རུམ་དང་། དེ་བཱཐ་ཊབ་དེ་ཚོ་པུ་ར་གཙང་མ་བཟོས་ར། ཨ་ནི་ངས་ད་གིན་འདི་ལབ་བསམས། ངེད་ཀྱི་ཁ་སང་འདི་ཤེལ་འདི་དག་དག་འདི་དག་དག་འདི་དག་དག་ཡོད་ར། ཨ་ནི་འོ་དེ་བཞིན་ངས་ད་འདི་གང་ལ་ཅ་ལག་ཡོད་རྒྱུ་དེ་ཚོ་ཡོད། ཁ་ཤས་མོ་གོ་ཡོད་དེ་ཚོ་ཡོད་ར། པུ་ར་གཡུག་ཡིན་པ། གཡུག་ཡིན་ར། དེ་ལ་ཡོད་རྒྱུ་དཔེ་མང་པོ་ར་པུ་ར་གཡུག་ཡིན་ར། ཁ་ཤས་ན་ཞྭ་ཀི་རིམ་དེ་ཚོ་སྔོན་མ་བྱུག་རྒྱུ་རྙིང་པ་དེ་ཚོ་བྱུག་ཆོ་མི་འདུག་ར། ཨ་ནི་ང་ནི་ཨི་ནི་སི་པི་རི་མ་དེ་བྱུག་གོ་མ་ར། ཨ་ནི་འོ་དེ་བྱས་ནས་ཚང་མ་གཡུག་ཡིན་པ། ད་དེ་ཚོ་གང་ལ། དེ་ཚོ་དེ་ད་ང་ཚོ་བེད་སྤྱོད་ཡོད་ཡོད་དེ་ཚོ་རེད་ར། ངས་གང་ལ་བཞག་ཡིན། ཨ་ནི་འདི་ཚང་མ་ང་རང་ག་ཅིག་ཀི་རིམ་ཚང་མ་དེ་བཞག་ཡིན། ད་ང་ས་ཆ་རག་སོང་། གཞན་པ་ཁ་སང་འདི་ལ་ས་ཆ་མི་འདུག་གས། འཚང་ཁ་འཚང་ཁ་ཀྱང་རྒྱབ་བཞག་ར། ད་འདི་ཚང་མ་ངས་ག་ཅིག་ཀི་རིམ་ཨི་ནི་སི་པི་རི་རེད། ཨ་ནི་འདི་ཚང་མ་ང་ག་ཅིག་ཨི་ནི་སི་པི་རི་ཀི་རིམ་དེ་ཚོ་ར། ཕེ་སི་ཝ་ཤི་བྱས། སན་སི་ཀི་རིན། ཨ་ནི་འདི་སྐྲ་ག་ཅིག་རེད། ངས་ཨོང་མོ་གི་སྤྲད་སོང་། ག་ཚོད་བ་ཏི་ངན་པ། སྐྲ་ལ་བྱུག་ལ་ཟ་ང་ད་ལྟ་བྱུག་ཡ་ཡིན་ར། སྐྲ་ཌེ་མེཇ་ཆགས་རྒྱུ་དེ་ཚོ་ལ། ཁྱོད་ཚོ་ཁ་ཚང་མ་སུ་རེད་སྐད་ཆ་དྲིས་སོང་། འདི་རེད་ལོ་ཡི་གེ་འདི། OUAI ལ་ཡོད་འདུག་གང་ཞིག་འདི་ leave in conditioner རེད་ཟེར་ར། Rejuvenescence Sense Recage ཟེར་འདི་ལ། ད་འདི་འདིར་བཞག་སྐྲ་ཌེ་མེཇ་ཆགས་རྒྱུ་དེ་ཚོ་ལ་འདི་བྱས་རེད་ཟེར་ར། དབང་པོ་ང་ལ་སྤྲད་སོང་ཨ། ཨ་ནི་འདི་ང་ག་ཅིག་སི་རམ་བྱས་འདི་ཊོ་ནར་རེད། ཨ་ནི་འདི་ངས་ག་ཅིག་ཁི་རིམ་རེད། རེ་གུ་ལར་ཁི་རིམ་འདི་སངས་རྒྱས་ཁ་ཚིག་ང་ལ་སྤྲད་སོང་། འདི་སངས་རྒྱས་སྤྲད་སོང་སི་རམ་རེད། འདི་རེད་ཨོའི་ལི་ཨི་ནིས་ཕི་རི་ག་ཅིག་ཨོའི་ལི་བྱས་གདོང་པ་ང་ཚོ་གཟུགས་པོ་མ་བཀྲུ་སྔོན་ལ། འདི་པུ་ར་གདོང་པ་ལ་བྱུག་མ་སཱཇ་བྱས་ར། མ་སཱཇ་བྱས་ནས་བཞག་མགོ་དེ་ཚོ་པུ་ར་སྣུམ་བྱུག་ནས་བཞག་ཡིན་པ་ད་རིང་། མ་སཱཇ་བྱས་ཨ་ནི་གཟུགས་པོ་བཀྲུ་དུས་ཙམ་པ་ལ་ཨ་ནི་འདི་གདོང་པ་བཀྲུས། འདི་ཁི་རིམ་རེད། འདི་ཁི་རིམ་རེད། ཨ་ནི་འདི་སྣུམ་འདི་རེད། ཨོ་ལིབ་གི་རེད་ར། ཨ་ནི་འདི་ག་ཅི་བའི་ཨོ་པི་ལེགས་ལ་ཞིག་ཏུ་འདི་ག་ཅི་རེད་ར། འདི་རེད་ད་འདི་ང་ལ་ཡི་ཁ་ནས་འདི་ཚོ་ཚང་མ་གཙང་མ་བཟོས་ཡིན་ལ་མེད་ད་དེ་སྟོང་པ་ཆགས་འདུག་ང་རང་ག་ཅི་ད་ང་རང་ག་རེ་ག་རེ་གོས་ཚོ་ང་ཏག་ཏག་ལེན་ཡོད་ར། ཨ་ནི་འདི་སྐབས་འདི་ཡ་གང་གང་ལ་བཞག་ནས་བེད་སྤྱོད་མི་འདུག་ར། འདི་ངས་ཁྲུས་བྱས་འདི་སོ་མའི་བླུགས་ས། ཞེས་སོ་མའི་འདི་ཡར་བཞག་ཕར་བཞག་ཚུར་བཞག་པུ་ར་རིལ་འགྲོ་འདུག་ར། ཨ་ནི་འདི་ངས་ག་ཅི་འདི་གདོང་པ་མ་སཱཇ་བཏང་ཡོད་རེད། འདི་བཞག་ཡིན་ར། ཨ་ནི་འདི་གདོང་པ་བཀྲུས་དེ་རེད། འདི་དེ་ལ་བཞག་འདི་སོ་མའི་བཞག་ས་ཆགས་སོང་། འོ་འདི་རེད། ནང་གཙང་མ་བཟོས་ཚར་ཡིན། བློ་བཟང་སྒོ་བརྒྱབ་ཚར་སོང་། ཨ་ནི་ཨེ་འདྲ་བ་ཞིག་རེད། ད་གཙང་མ་ཚང་མ་བཟོས་ཚར་ཡིན་ར། ཐབ་ཚང་དེ་ཚོ་ཕུ་ར་གཙང་མ་བཟོས་ཚར་ཡིན། ཁ་ལག་ཟ་པར་བྱས་ཚར་ཡིན་ར། ད་གད་སྙིགས་དེ་ཚོ་མ་འཁྱེར་འགྲོ་ཡ། ད་མར་འགྲོ་དེ། གད་སྙིགས་དེ་ཚོ་མ་འཁྱེར་ནས་འགྲོ། ཨ་ནི་ལས་ཀ་ཚར་སོང་། ད་ནང་པར་གཙང་དེ་རེད་ཆགས་སོང་། ད་འགྱོ་ཚར་སོང་། ད་དེ་དེ་སིག་དེ་ར་ཨུ་བར་སྐད་བཏང་གི་ལ་ས། ཨུ་བར་སྐད་བཏང་ཨུ་བར་ལེ་ལེ་བ་དེ་སི་དེ་ཨ་ནི་ཇེག་སན་ལ་འགྲོ། ང་སེམས་ཀ་ལར་ཅིག་བྱུག་སེམས་ཀ་ལར་ཅིག་བྱུག་ཨ་ནི་ཨ་སུ་ཁོང་ཚོ་ཕོན་བཏང་ཨ་ནི་ཁ་ཅིག་བཏང་། ཨོ་ཁེ། ཨ་ནི་སྟོན་གི་འདུག་བྱུག་གོ་ཨ་ཙ་ཡོད་ས། ཁོང་ཚོ་ཇེག་སན་ལ་བསྟན་གི་ས། ཧ་ལོ། ད་ང་ཚོ་ཐོན་འགྲོ་ཡིན། ཨུ་བར་སྐར་མ་3་ནང་སླེབས་ཀྱི་འདུག་ང་ད་ཅི་བ་གར་ཤོར་གོན་ད་ར་ཡ། བ་གར་ཤོར་དེ་གོན་ནས་འཁྱག་སར། འོ་དེ་བཞིན་དུ་ད་ལྟ་དེ་ལེ་གིན་གོན་ཡིན་པ། ཚ་བ་མོ་ཚ་བ་ཚ་འདྲ་པ་ནས་ཡ་ལེ་གིན། ད་ད་ལྟ་ཨ་མ་ཕྱི་ལོགས་ཉི་མ་ཡོད་ཤག་བྷ་རའིཊ་མཐོང་སེ། ཉི་མ་ཨེ་འདྲའི་བྷ་རའིཊ་རེད་ཤག་སྤྲེལ་བ་ཆེར་ཤག་ཨུ་བར་སྐར་མ་3་ནང་སླེབས་ཀྱི་འདུག་གང་ཞིག་ང་འདི་སྐྱབས་ཤ་རོ་མཐོང་འདུག་ཁྱོད་ཚོ་ག་རེ་མཐོང་འདུག་ཨུ་བར་3་मिनट में आ रहा है। ཨུ་བར་ལ་འགྲོ། ཇེག་སན་ཧའི་ལ་གི་སྐྱེ་དམན་དེ་ཆུ་ཚོད་དང་པོ་ལ་ཤོར་ལ་སོ། ཆུ་ཚོད་དང་པོ་ལ་ཤོར་ལ་སོ་ར། ད་འོ་དེ་བྱས་ནས་གསེར་བཟོ་ས་དེ་ལ་འགྲོ་བྱས་ནས་ཁོ་ལ་སྐད་ཆ་ཞིག་དྲི་དགོས་བསམས། བཟོ་ཡ་ལ་ར། ང་ག་ཅིག་དེ་ལག་པ་ལ་ལྟ་ཡ་གསེར་གྱི་མ་བལ་ཡུལ་ནས་བཟོས་རེད་གས། འོ་དེ་ཆག་སོང་གས། དཀྲུག་ར་ཆགས་སོང་། འོ་དེ་ངས་གི་འདི་བྱེད་དགོས་བསམས། ཕ་གསེར་བཟོ་ས་ལ་འགྲོ་ནས་སྐད་ཆ་དྲིས་ནས་དེ་འདྲའི་ཀྲབ་ཀྲབ་དེ་འདྲ་ཡོད་ལག་པ། འོ་ཨེ་འདྲའི་འདྲ་བོ་དེ་འདྲ་བཟོས་དེ་འདྲ་བཟོས་ན་ག་ཚོད་ལེན་གི་རེད་ལབ་སྐད་ཆ་དྲིས་ཡིན་པ། ག་ཅི་ནས་ཆག་རྒྱུ་དེ་འདྲ་བཞག་བཞག་ན་ཆོ་མི་འདུག་ཡ། ཨ་ནི་བཟོས་ཤེ་ན་ང་ནམ་རྒྱུན་དུ་ནམ་རྒྱུན་དུ་ད་ཡིན་ན་རེད་ག་རེ་ཡིན་ན་རེད། སྟོན་མེད། ཨུ་བར་ག་ཏེས་ལ་རེད། སུ་རེད་མི་རྒྱ་གར་རེད། པན་ཇ་བི་རེད། हाँ, पंजाबी है। सरदार जी, सत श्री अकाल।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  ཨུ་བར་ནང་ཨུ་བར་ནང་འཛུལ་ཚར་ཡིན། कैसे हो? वाहेगुरु। ऐसे ही हो, वाहेगुरु, वो देखो। ཨུ་བར་ནང་འཛུལ་ཚར་ཡིན། འགྲོ་བསྡད་ཡོད། ཨུ་བར་དེང་སང་ཨུ་བར་དེ་ཚོ་མང་ཆེ་ཚང་མ་ཊེ་སི་ལ་ཅན་ཅན་རེད་ཤག་དེ་སྔ་མ་ཡིན་ན་ཊོ་ཡོ་ཊ་འདྲ་བོ་དེ་འདྲ་མང་པོ་སླེབས་ཡོད། དེང་སང་དེ་པར་ང་བ་དང་ཊེ་སི་ལ་རེད་ཤག་ད་རིང་ད་དགོང་ཁེལ་རེད་ཤག་དགོང་ཁེལ་རེད་ཤག་ག་ཞིག་ན། ནམ་རྒྱུན་ཇི་ཙམ་བར་དུ་ག་ཚོད་སླེབས་ཀྱི་འདུག་ཙང་། གོང་ཆུ་ཚོད། ད་ལྟ་འདི་ཡང་མི་ཡིན་ས་དུས་ཚོད་མི་ཡིན་གྱི་ར། དེང་སང་སི་ལོ་ཡོད་ར། སི་ལོ་གང་ཅི་དེ་ག་གནམ་གཤིས་ཡག་པོ་འདུག་མི་ཚང་མ་འགྲོ་ས་ཡོད་འགྲོ་ཤག་དེ་གནམ་གཤིས་ཡག་པོ་འདུག་ས་ཊར་ཌེ་རེད། མི་ཚང་མ་འགྲོ་ཡོད་ས། སེར་སང་བྱས་གཟུགས་པོ་བཀྲུས་མགོ་བཀྲུས། མགོ་ལ་ངས་ད་ལྟ་དེ་སི་རམ་དེ་བྱུགས་ཡིན་པ། ཨོང་མོ་གི་སི་རམ་སྤྲད་གི་དེ་སྐྲ་འདྲེས་མེད་ཆགས་འདུག་ངའི་སྐྲ་དེ་མཐུག་པོ་ཆགས་རུ་མཐོང་དེ། ཚར་ཞིག་དང་། ཨོང་མོ་ཡི་ཁ་སང་སི་རམ་སྤྲད་ཟ་འོ་འདི་བྱུགས་ལ་ས་སྐྲ་འདྲེས་མེད་སུ་ཡག་པོ་ཆགས་རེད་ས། བྱུགས་ཡིན་པ། अब हम लोग जा रहे हैं जैक्सन हाइट। དེ་ནས་གནམ་གཤིས་དེ་དབྱར་ཁ་སླེབས་ཀྱི་འགྲོ་རེད་ཤག་དེ་ནས་82་འདུག་ད། 82རེད་དེ་ནས་ཝེ་དར་ད། आज तो बहुत गर्मी है। हाँ, गर्मी है। आज ऐसा लग रहा है कि समर आ गया। समर आ गया। आज गर्मी है, फिर कल ठंडा। हाँ। ऐसे है फिर। सही पर नो, फिर नेक्स्ट वीक से वेदर अच्छा है। हाँ। पूरा 70, इंटरेस्ट 70 का अंदर कल भी अच्छा है, 72 है। हाँ जी। སང་ཉིན་ང་ཚོ་ཟླ་བ་ནང་འགྲོ་རེད། གངས་སོད། ང་དེ་ཊི་ཊི་བེང་ལ་པེ་ཤ་དེ་བླུགས་པ། སང་བེང་ལ་དེ་བྱེད་པ། ད་མ་དང་པོ་མ་ཕ་བེང་ལ་འགྲོ། འདིར་མ་དེ། आज कैसा बिजी है आज? आज ठीक है। ठीक है। मैं तो नहीं चला, मैं भी करता हूँ। थोड़ा स्लो चल रहा है। हाँ, मैं भी उबर चलाता हूँ। छुट्टियाँ छुट्टियाँ चल रही हैं। कितने साल हो गए आपको चला के? मैं अभी चलाई, 2 साल ही हुआ। 2 साल, अच्छा। मैं तो बहुत हो गया चला के। अच्छा। मेरा ངའི་སྲིང་མོ་ད་ད། སྲིང་མོ་དེ་གོ་སྤྲོད་བྱས། मेरा 11 साल हो गया। अच्छा जी। हाँ। ये उबर चला रहे हैं? हाँ, उबर ही। बस। ང་བཱས་སྒུག་ས་དེ། वीकेंड को छुट्टी करते हैं। ठीक है। आपने ये सीट में कवर लगाया? हाँ जी। हाँ, बहुत अच्छा किया। हाँ जी, हाँ जी। नहीं तो ये पैसेंजर लोग गंदा कर देते ना। हाँ। बहुत गंदा करते हैं। हाँ जी। मेरा भी अभी गाड़ी देखा ना आपको, नजदीक में था ना गाड़ी। अच्छा, अच्छा। वही है, किया टेलुराइड, बड़ा वाला। हाँ जी, हाँ जी। 2025 का है। ठीक। हाँ, आज तो बहुत गर्मी है। हाँ जी। आपका ये शीशा कैसे इधर से? अच्छा। हाँ। अच्छा, पूरा नहीं जाता है इतना? ना, इतने। मेरा ऐसे चलाएगा? नहीं, नहीं, ठीक है, ठीक है। ऐसे नहीं। ऐसे नहीं चाहिए, ठीक है। इतना गर्मी तो नहीं। हाँ। वो क्या बोलता है, मेरा तो ये पीछे का शीशा पूरा नीचे तक जाता है। अच्छा, अच्छा। हाँ। कोई कोई गाड़ी लगे। हाँ, कोई कोई गाड़ी कैसा होता है? चलो। मगर नीचे तक नहीं किया, बंद किया। कितने साल का है ये गाड़ी? कितने साल का है? 25 का है? नहीं, ये 23 का है। पाजी, इधर राइट में बैठो, राइट में। हम लोग सीधे जा रहे हैं, ये लेफ्ट का टर्न करता है। ཇེག་སན། ཅ་ཕེབས་རོགས། དཀར་པོ་དཀར་པོ་རོ། དཀར་པོ། གདོང་པ་དེ་ཚོ་ལས། ད་ཇེག་སན་ལ་སླེབས་སོང་། ཨུ་བར་ལ་བབས་ཚར་ཡིན། ཨུ་བར་ལ་བབས་ཚར་ཡིན། ད་འདིར་མར་འགྲོ་དེ། ཇེག་སན་ཧའིཊ་སླེབས། ད་དེ་ང་ཚོ་གི་མེན། སྡེ་པ་དེ་ལ་རྒྱ་གར་ག་ཅེ་ནེ་པ་ལི་མོ་མོ་བྱེད་ར། ཨེན་ཇེལ་ཨིན་ཌི་ཡན་རེ་སི་ཊོ་རན་ལ་ཡོད་དོ། འདི་རེ་སི་ཊོ་རན་འདི་ད་ག་དུས་ན་ཚང་གར་ཞིག་ཨེ་པོའིན་མེན་ཊི་བཟོས་ནས་འགྲོ་དགོས་ཞིག་ཨེ་པོའིན་མེན་ཊི་བཟོས་ནས་འགྲོ་དགོས་ཞིག་དེ་རེད་ཁ་ལ། འོ་འདི་ལ་ད་ཨེ་པོའིན་མེན་ཊི་བཟོས་ནས་འགྲོ་དགོས་ཞིག་བས་ལན་འདི་འདེད་དགོས་ཞིག་ག་དུས་ན་འགྲོ་ཡ་རག་མ་སོང་། ང་ཚོ་ཐེངས་མ་གཅིག་ཨེ་པོའིན་མེན་ཊི་བཟོས་རེད་ར། ད་འདི་ཇེག་སན་ལ་ཕ་ཡུལ་རེ་སི་ཊོ་རན། ད་ཇེག་སན་ཧའིཊ་གི་ཡོད་ན་མེད་ན་ལས་ད། ཇུས་གཏོགས་རྐུབ་བཀྱག་དང་ཚང་མ། ཟ་ཁང་མང་ང་ཞིག་འདུག་དེ་རིང་ཇུས་གཏོགས་རྐུབ་བཀྱག་ཟེར་དགོང་དག་ཟེར་མི་ཡོད་དེ་ཡོད་ཡོད་ད། གནམ་གཤིས་ཡག་པོ་ད། ཇུས་གཏོགས་རྐུབ་བཀྱག་ཕ་གི་འདུག་ཕ་གི་ར་གཅིག་ཚོ་ཡིན་ཟེར། ཁང་གསར་པ་མང་ཞིག་སྒོ་ཕྱེ་ཤག་མེ་ཚེ་རིང་དེ་པུ་ར་ཚོང་ཁང་ཟིན་ཚར་ཤག Gold, gold, भाई, gold. Gold नहीं चाहिए भैया। सोना नहीं चाहिए। सोना पहन के कहाँ जाएगा? Gold, gold. Gold ले चल। Free. Free में देगा तो लेगा। Jackson Heights. Jackson Heights དེ། ཤ་ནའི་ག་རེ་ཕ་གི་མིང་། ཤ་ནའི། ཤ་ནའི། ཤ་ནའི་Patel Brother. དེ་རིང་འདི་དངོས་གནས་ཡོད་ཚོང་ཞིག་ག་རེ། Patel Brothers Indian Grocery Store. सोना བཙོང་མཁན་མང་སོང་། सोना बहुत है, सोना. གསེར་ཁང་དེ་གསེར་ཉོ་ན། सलवार कमीज। ཁི། ང་འདི། འདི་ང་ལ་ལྟ་ཡི་དེ་གསེར་ག་ཅེ། རིང་འདི་ཀྲབ་ཀྲབ་བྱུང་དང་ཆུང་ཆུང་ཅིག་འོ་འདི་འདི་ཅིག་ཉོ་བསམ་ཡག་ཚོང་ནས། རྒྱ་གར་ཙམ་ནས་ལྟ་དགོས་བསམ། འདི་རིང་ཁོ་རང་འདི་ག་རེ། ལྟར་གོས་འགྲོ་བྱོས་ཡ། འོ་འདི་ཆུང་ཆུང་དེ། ནལ་ལྟ་གི་འགྲོ་དེ། ཨོ་འདི་འདི་ལ་ད་ལྟ་ཉོ་བསམ། ད་འདི་མ་ཕི་ནས་འདི་ལྟ་ཡ། ང་ཡང་ཚོ་ལྟ་གི་ཉོ། ང་ཉོ་ཐོས་ང་ཉོ་ན་ཁྱོད་ཉོ། འདི་འདི་འདི་རེད་ཡ། ཡ་བར་བར། གསེར་ག་འདི་ཡིན་ཡ་དེ། ག་ཅི་རེད། ཁྱོད་མ་ཅི་ཕོ་ལོ་མོ་འགྲོ་དོ་འདི་ཁོས་སྐྲ་མ་ལུས་ར། འདི་འདི་ཟོས་འདི་ཟོས་ཟོས། ཟོས། སྐྲ་མ་ལུས་འཇུ། ཨ་ནི་ལག་པ་བརྡབ། ལག་པ་བརྡབ། ཆག་ཆག་ཆག་ལ་བརྡབ། ཁྱོད་རང་ལ་རྒྱུས་ང་ཕྱི་རུ་བསྡད། བློ་བཟང་དེ་བེང་ལ་འགྲོ་སོང་ཨ་མ་སྐེ་ལ། བློ་བཟང་བེང་ལ་འགྲོ་སོང་། ང་དེ་འདི་ཕྱི་ལོགས་དེ་འདི་ཕྱི་ལོགས་འདྲ་ཞིག་ཇེག་སན་ཧའིཊ་གི་ད་ཡོད་ན་མེད་ན་རེད། ཇེག་སན་ཧའིཊ་བི་ཟི་བི་ན་རེད་ཤག་ཨོ་ད། བེག་རྫུན་མ་བཙོང་བ་དང་བེག་འདི་ཚོ་གོང་ཁེ་ཡོད་རེད་ད། རྒྱ་མི་དེ་ཚོ་གི་བེག་གང་བྱུང་མང་བྱུང་སྟོན་གི་འདུག་ཚང་མ་ཉོ། ཅེས་ཉོ་ས་མ་རེད་དེ་འདྲ་ད། བློ་བཟང་འདི་གང་ལ། TD Bank. ང་ཕྱི་ལོགས་ལ་སྒུག་བསྡད་ཡོད་དེ། ང་ལ་དེ་སྲིན་མོ་བཟོ་ཡ་དེ་12་ཕྱེད་ཀ་ལ་ད་ཅི་ཡང་དེ་मैं आ रहा है ལབ་ཡིན་ད་ར། 1 बजे आओ दीदी ས་उसका ཁོ་ཀ་སི་ཊ་མར་ཡོད་ལ་སང་། ཨ་ནི་ཕྱིར་ཁོ་བེང་ལ་འགྲོ་དེ་འགྲོ་ཨ་ནི། འདིར་མ་ཡ་མ་དེ་སྐོར་ར་ཅིག་རྒྱབ། ཨ་ནི་སྲིན་མོ་བཟོ་འགྲོ་ཡིན། Jackson Heights, famous Jackson Heights. གསེར་སོ་སོ་དེ་ལ་སྐད་ཆ་དྲི་ག་འགྲོ་ཡིན་པ། དེ་ངས་ག་ཅེ་ལག་སྟོང་ཆགས་རྒྱུ་དེ། ཨ་ནི་ཁོང་ཚོ་རྩ་ལ་གསེར་ག་ཅེ་སེམ་པལ་འགྲོ་དེ་འདྲ་ཡོད་ན། ཨ་ནི་ཁོང་ཚོ་རྩ་ནས་ལྟ་ནས་འོ་དེ་འདྲ་ཅིག་ཉོས་ཡིན་རོ། ཨ་ནི་གལ་སྲིད་གསེར་སྣོན་པ་རྒྱག་དགོས་ཡོད་ན། སྣོན་པ་རྒྱག་དགོས་ཡོད་ན་དེ་སྣོན་པ་རྒྱབ་བྱས་ནས་ལག་པ་ལྟ་ཡ་ཞིག་བཟོ་དགོས་བསམས་སོང་། ཡ་ཡ་ད་ངས་སྟོན་སྟོན་བྱེད་དགོས། འདི་ང་ཚོ་འདི་གསེར་ཁང་ལ་སླེབས་ཡིན་པ། ཇེག་སན་ཧའིཊ་པ་ཊེལ་བྷ་ར་དར་གྱི་ཕ་གི་དེ། པ་ཊེལ་བྷ་ར་དར་གྱི་མདུན་དེ་ལ། क्या ज्वेलर? སི་མི་ཏཱ་ཇུ་ཝེ་ལར། མི་ཏཱ་མི་ཏཱ་ཇུ་ཝེ་ལར། འོ་འདིར་སླེབས་ཡིན། ང་ཨམ་ཅོག་ལྟ་ཡི་ཅིག་ཉོས་ཡིན། ཨ་ནི་ཁོ་ཚོ་གི་གསེར་ཁང་ཚང་མ་ཨེ་འདྲ་རེད་ཤག་ཡག་པོ་འདུག་གོང་བཅག་སོང་། ལམ་སང་བཅག་གི་འདུག་ཁྱོད་རང་ཚོ་གལ་སྲིད་གསེར་འདྲ་པོ་ཉོ་དགོས་ཡོད་ན་རེད་ད། གོང་བཅག་སོང་། ཨ་ནི་དེ་དི་དི་གཅིག་དེ། ये दीदी इधर है, आपका नाम क्या है? अनामिका। अनामिका इधर है। और आपका नाम क्या है? Hello, my name is Meenu. Meenu इधर है। इधर आएगा तो मीनू और स्मिता को कांटेक्ट करना, ये लोग डिस्काउंट, बहुत बड़ा डिस्काउंट देता है। सब लोग इधर आ जाओ। फिर मैंने ये लिया है। 22 कैरेट। 22 कैरेट का ཨམ་ཅོག་གང་ལྟ། मैंने ये लिया है, वो दीदी डिस्काउंट दिया मेरे को। अभी इधर से सब है। Patel Brother གི་མདུན་དེ་ལ་འདུག Patel Brother ཕ་གི་འདུག་ཨ། Mita Jeweller ལ། Mita Jeweller འདུག་ཨ། Patel Brother ང་ཚོང་ཁང་གཞན་པར་འགྲོ་ཡིན་ར། གོང་དཔེ་ཆེན་པོ་ལབ་འདུག་དེ་ལ་གོང་ཏག་ཏག་འགྲོ་ཅི་རེད་ཤག་ཨ་ནི་ཨམ་ཅོག་གང་དེ་ལ་ངས་ག་ཅེ་ཨམ་ཅོག་དེ་དེ་གང་དེ་ལ་ལྟ་ཡ་དེ་ཉོས་ཡིན་པ། འོ་འགྲོ་རེད། ཨ་ནི་ཁྱོད་རང་ཚོ་དེ་ཉོས་ན་ཌི་སི་ཀའུན་ཊི་རག་གི་འདུག་ཁོ་ཁྱོད་ཚོ་དེ་སླེབས་ན་ལབ་ན་འགྲིག་གོ་ཡ་ཡ་ཊི་བེཊ་ཁོ་ཚོ་ང་ལ་སབ་སི་ཀ་རའིབ་བྱས་སོང་། ཨ་ནི་ཡ་ཡ་གིས་བཏང་སོང་། ཡ་ཡ་ཁ་སང་དེ་ནི་ཉོས་ཡིན་ལབ་དང་རྒྱག་གི་འདུག་ལབ་འདུག་ལབ་དང་ཁོ་ཚོ་ཌི་སི་ཀའུན་ཊི་བཏང་དགོས་ལབ་སོང་། མི་ཏཱ་མི་ཏཱ་ཇུ་ཝེ་ལར་རེད་ཤག་མི་ཏཱ་ཇུ་ཝེ་ལར་དེ་འདུག་དེ་ནས་ནི་ཕྱིན་ནས་དེ་ནས་བར་འདུག་ཨ་གསེར་ཁང་། ང་དེ་ནས་ནི་ཨམ་ཅོག་ལྟ་ཡི་ཉོས་ཡིན། འདི་པ་ཊེལ་བྷ་ར་དར་གི་མདུན་ཁོ་ར་འདུག་ར། དེ་ཁ་སྤྲོད་ཁོ་ར། ཨོ་ཁེ། ང་ཨམ་ཅོག་དེ་གང་ལ་གང་དེ་ལ་ལྟ་ཡི་ཆུང་ཆུང་ཞིག་ཉོས་ཡིན་པ། ཨ་ནི་འོ་དེ་གོང་བཏང་སོང་། སྒོར་མོ་ཆ་གཅིག་ལ་སྒོར་མོ་150། 22 ཀེ་རེཊ་ག་ཅིག་ཨ་ནི་འོ་དེ་གཅིག་ཉོས་ཡིན། ཨ་ནི་ཏོག་ཙམ་ཁྱབ་བསྒྲགས་བྱས་ཡིན་པ། ཁོང་ཚོ་ང་སབ་སི་ཀ་རའིབ་བྱས་སོང་། གལ་སྲིད་ཁྱོད་ཚོ་ཡང་གལ་སྲིད་22 ཀེ་རེཊ་དང་ཨ་ནི་རྒྱ་གར་ག་ཅིག་གསེར་དེ་འདྲ་ཉོ་དགོས་ནམ་རྒྱུན་རེ་གུ་ལར་ལྟ་ཡ་དེ་འདྲ་ཉོ་དགོས་ཡོད་ན། ཉོ་དགོས་ཡོད་ན་ཨ་ནི་འདི་བྱས་ན་འགྲིག་གི་རེད། ཁ་ས་ངས་ག་ཅིག་ཡ་ཡ་གི་བཏང་སོང་ལབ་ན་འགྲིག་གི་རེད། ཁོང་ཚོ་ང་ཚང་མ་སབ་སི་ཀ་རའིབ་བྱས་སོང་། ཁོང་ཚོ་ཧ་གོ་གི་རེད། ཨ་ནི་ཁོང་ཚོ་ཌི་སི་ཀའུན་ཊི་སྤྲད་དགོས་ལབ་སོང་། ཡ་ཡ་གི་མིང་ལ་ཡ་ཡ་གི་བཏང་སོང་ལབ་དེ་ར་ཁོང་ཚོ་ཧ་གོ་གི་རེད། ཌི་སི་ཀའུན་ཊི་སྤྲད་ཀྱི་འདུག་ཨ་ནི་འོ་འདྲ་པོ་རེད། ད་ང་སྲིང་མོ་ཚོ་ག་ལ་འགྲོ་དུས་ཁོ་མོ་ཆུ་དང་པོ་ཤོད་ལབ་སོང་། ཆུ་ཚོད་དང་པོ་ཤོད་ལབ་སོང་། ད་ཆུ་ཚོད་དང་པོ་ད་འགྲོ། སྲིང་མོ་དེ་བཟོས་ར། བཟོས་ཚར་དང་ཨ་ནི་ཨ་སུ་ཁོང་ཚོ་ཕོན་བཏང་། ཁོང་ཚོ་ཚུར་སླེབས། ཨ་ནི་ཁོང་ཚོ་དེ་ཀུན་སི་མོལ་དེ་ནས་འགྲོ་གི་ལབ་སོང་། ཨ་ནི་ཀུན་སི་མོལ་དེ་ནས་ལ་ཅིག་འགྲོ། ཨ་ནི་མོག་མོག་ག་ཅིག་བསྡད་འདུག་མོག་མོག་ཨ་མདོ་མོག་མོག་ཨ་མདོ་མོག་མོག་ཨ་མདོ་མོག་མོག་ངའི་སབ་སི་ཀ་རའི་བར་རེད། སྐྱེ་དམན་དང་གཉིས་ཀ་ད་ང་འདི་སྲིང་མོ་བཟོ་ག་འགྲོ་དུས་མགྱོགས་ས་སང་སྲིང་མོ་དེ་མགྱོགས་མགྱོགས་བཟོས་ན་གསེར་སྲང་ཅིག་ཐར། ཨ་ནི་འདི་ནས་མར་འགྲོ་དུས་ཡོད། ཨོ་ཁེ།